ད་རྩ་བ་ཤེས་རབ་ཀྱི་དགོས་སོགས་ཆོས་བཞི་དེའི་ནང་ནས་ཀྱང་བརྗོད་བྱ། དེ་རྩ་བ་ཤེས་རབ་ནང་དུ་བཞག་འོང་དུས་རྟེན་འབྱུང་འགག་པ་མེད་པ་ལ་སོགས་པ་ཁྱད་པར་ཅན་གྱི་ཁྱད་པར་དུ་བཤད་པ་ནི་རྩ་བ་ཤེས་རབ་ཀྱི་བརྗོད་བྱའོ་གསུངས། ད་དེ་ཡིན་དུས། རྟེན་འབྱུང་འགག་པ་མེད་པ་ལ་སོགས་པ་བརྒྱད་གསུངས་དུས་རྟེན་འབྱུང་ཟེར་དུས་རྟེན་འབྱུང་སྐོར་ལ་ཡང་ད་ཟེར་དུས་བཏང་དགོས་ཡོད་ཚར་རོ། ཨ་ནི་རྟེན་འབྲེལ་དང་རྟེན་འབྱུང་། ཨ་ནི་ང་ཚོ་ཕན་ཚུན་ལྟོས་གྲུབ། ཨ་ནི་ཐུན་མོང་མ་ཡིན་པའི་ཐལ་འགྱུར་བས་བཤད་པའི་གི་ལྟོས་གྲུབ་དེ་ཚོའི་སྐོར་ལ་ཡང་ད་ཟེར་གྱི་ན་ཅིག་བཏང་པ་ཡིན་ན། ད་སྤྱིར་བཏང་རྟེན་འབྱུང་དེ་མགོ་མཇུག་བར་གསུམ་ལ་ཁྱབ་བསྡད་ཡོད་རེད། དེ་ཡིན་ན་འདིའི་སྐབས་སུ་དགོས་སོགས་ཆོས་བཞི་དང་འབྲེལ་བ་ཡིན་ན་དགོས་སོགས་ཆོས་བཞི་ལ་རྩོད་ཟེར་ན་ཡིན་ན་ཡང་རྟེན་འབྲེལ་ལ་རྩོད་ཆོག་གི་རེད། རྟེན་འབྲེལ་འགག་པ་མེད་པ་ལ་སོགས་པ་ལ་རྩོད་ཆོག་གི་རེད། འགག་སོགས་བརྒྱད་ཆོས་ཉིད་ཡིན་མིན་ལ་རྩོད་ཆོག་གི་རེད། མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་དེ་ལ་ཡང་བརྟེན་ནས་བཞག་སྟངས་དེ་ཚོ་ར་ཚང་མ་ཐུབ་པ་བྱེད་ཆོག་ཡིན་ས་རེད། ད་ས་བཅད་བྱས་པ་ཡིན་པ་ཡིན་ན་གཞུང་གི་དོན་ཟེར་དེ་བྱེད་དེ་བྱ་ར། སྒང་ལ་ཡང་ད་མཚན་གྱི་དོན་དང་གཞུང་གི་དོན་དང་མཇུག་གི་དོན་གསུམ་ཡོད་ར། དེ་སྒང་ལ་བཤད་པ་ལ་བཤད་པ་སྔོན་དུ་འགྲོ་བ་དང་བཤད་པ་དངོས་ཟེར་མ་རེད་དེ་གཉིས་བྱས། ད་འདིའི་སླེབས་འོང་དུས་ཚང་མ་ལ་ཡང་འདི་ས་བཅད་དེ་ནང་ལ་ཡང་སྟོན་པ་ལ་ཡང་རྟེན་འབྱུང་མཐའ་བྲལ་དུ་གསུངས་པའི་སྒོ་ནས་ཡང་བསྟོད་པ་ཟེར་གྱི་འདུག་དེ་ནང་ལ་ཡང་མཆོད་བརྗོད་དུ་འགྲོ་ཡིན་ས་རེད་ར། ད་རྟེན་འབྱུང་མཐའ་བརྒྱད་དང་བྲལ་བར་འགྲེལ་བའི་གི་ཚུལ་ཟེར་གྱི་འདུག་འོ་དེ་མ་ས་བཅད་མ་དྲངས་པ་དང་འབྲེལ་བ་ཅན་གྱི་གསུངས་ད་རབ་བྱེད་ཀྱི་གཞུང་ཉམས་ལེན་གྱི་རིམ་པ་དང་འབྲེལ་བ་ཟེར། ད་དེ་ནང་ལ་གནད་འགག་མང་པོ་ཅིག་འདུག་ར། འོ་དེ་ཚོ་མ་ཡག་པོ་ཅིག་བལྟ་དགོས་ཡིན་ས་རེད། ད་རབ་བྱེད་ཀྱི་གཞུང་སོ་སོ་ཡི་གི་དོན་བཤད་པ་ཟེར་གྱི་འདུག་ད་འདི་སྒང་སླེབས་འོང་དུས་ཚང་མ་ལ་ཡང་རྩ་བ་ཤེས་རབ་ཀྱི་རབ་བྱེད་ཡོངས་རྫོགས་འདི་ནང་ལ་བསྡུས་ཏེ་ཡིན་ས་རེད་རོ། དེ་ནང་ལ་ཡང་རབ་བྱེད་ཀྱི་གཞུང་སོ་སོ་བཤད་པ་ལ་གསུམ་གསུངས་ད། རྟེན་འབྱུང་རང་བཞིན་གྱིས་སྟོང་པར་བསྟན་པ་ཟེར་གྱི་འདུག་དེ་ནང་ལ་ཡང་རབ་བྱེད་དང་པོ་ནས་རབ་བྱེད་25་བར་དུ་དེ་ནང་འགྲོ་ཡིན་ས་རེད་རོ། ད་ས་བཅད་གཉིས་པ་དེ་ནང་ལ་ཡང་། དེ་རྟོགས་མ་རྟོགས་ལས་འཁོར་བ་ལ་འཇུག་ལྡོག་བྱེད་ལུགས་ཟེར་གྱི་འདུག་འཁོར་བ་ལ་འཇུག་པ་དང་ལྡོག་པའི་བྱེད་ཚུལ་དེ་ནང་ལ་ཡང་རབ་བྱེད་26་བར་དུ་འགྲོ་ཡིན་ས་རེད། ད་ཐ་མ་དེ་རྟེན་འབྱུང་རྟོགས་ན་ཡང་ལྟ་བ་ངན་པ་ལས་ལྡོག་ཚུལ་ཟེར་གྱི་འདུག་དེ་ནང་རབ་བྱེད་27་བར་དུ་འགྲོ་ཡིན་ས་རེད། ད་དེ་བར་དང་པོ་དེ་ལ་གཉིས་བྱུང་བ་དོན་དངོས་ཀྱི་དོན་དང་ཡང་དེ་ལ་ཚུད་པ་པོ་དངོས་ཀྱི་དོན་དེ་ལ་བདག་མེད་གཉིས་མདོར་བསྟན་པ་དང་རྒྱས་པར་བཤད་པ། བདག་མེད་མདོར་བསྟན་པ་ཟེར་དེ་ནང་ལ་རབ་བྱེད་དང་པོ་དང་གཉིས་པ་གཉིས་དུ་འགྲོ་འདུག་ཨ་རེ། རྒྱུ་འབྲས་བྱ་བྱེད་རྒྱུ་འབྲས་ཀྱི་ཡང་བྱ་བྱེད་ལ་བརྟགས་ནས་ཆོས་ལ་རང་བཞིན་དགག་པ་གསུངས་ཏེ་རབ་བྱེད་དང་པོ་དུ་འགྲོ་བ་བྱེད། ད་འགྲོ་འོང་གི་བྱ་བྱེད་ལ་ཡང་བརྟགས་ནས་ཡང་གང་ཟག་ལ་རང་བཞིན་དགག་པ་གསུངས་ཏེ་རབ་བྱེད་གཉིས་པ་དུ་འགྲོ་བ་བྱེད་རོ། འོ་དེ་རེད། ད་རབ་བྱེད་དང་པོའི་གི་ས་བཅད་ཡོད་མ་རུ་རུ་ན་ཅིག་བསྡུས་ན་ག་རེ་བསྡུས་ཏེ་འདུག་ཟེར་ན་རབ་བྱེད་ཀྱི་གཞུང་བཤད་པ། ཨ་ནི་ངེས་དོན་གྱི་ལུང་དང་སྦྱར་བ། དོན་བསྡུས་ཏེ་ཡང་རབ་བྱེད་ཀྱི་མཚན་བསྟན་པ་ཟེར་ནོ་ར། ད་ཡོངས་སུ་བསྡོམས་པ་ཡིན་ན་རྩ་བ་ཤེས་རབ་ཀྱི་དེ་ཤོ་ལོ་ཀ་16་ན་བྱུང་མ་རེད། རབ་བྱེད་དང་པོ་ནང་ལ་བ། འོ་དེ་ཆོས་བརྒྱུད་མ་བསྡོམས་ན་རབ་བྱེད་དེ་ཤོ་ལོ་ཀ་16་དེ་འདི་ཚང་མ་རྫོགས་འགྲོ་ཡིན་ས་རེད། འོ་དེ་འདྲའི་ན་ཅིག་རེད་ཤག་ད་དང་པོ་བརྗོད་བྱ་སྐོར་ལ་དོགས་པ་ན་ཅིག་བརྗོད་པ་ཡིན་ན། སྤྱིར་བཏང་རྟེན་འབྱུང་ཟེར་དེ་སྒང་ལ་རྟེན་འབྱུང་སྒང་ལ་རྟགས་གསལ་བཏང་ཤོག་ཟེར་ན། སྤྱིར་བཏང་རྟེན་འབྱུང་དེ་ལ་ཡང་ཕན་ཚུན་ལྟོས་གྲུབ་ཟེར་ན་དང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལྟོས་གྲུབ་ཟེར་གྱི་ཡོད་རེད། ད་རྟེན་འབྲེལ་ཟེར་ག་འདྲས་ཅིག་ལ་བཞག་ཟེར་ན། རྒྱུ་རྐྱེན་ལ་བརྒྱུད་པའི་རྟེན་འབྲེལ་དང་། རྒྱུ་རྐྱེན་ལས་བརྒྱུད་པའི་རྟེན་འབྲེལ། ཡང་ན་རྒྱུ་རྐྱེན་ལ་བརྟེན་པའི་རྟེན་འབྲེལ་ཟེར་ཡ་ན་དང་། ཡན་ལག་ལ་བརྟེན་པའི་རྟེན་འབྲེལ་ཟེར་ཡ་ན་དང་། ཡང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར། གདགས་གཞི་ལ་བརྟེན་པའི་རྟེན་འབྲེལ་ཟེར། ད་མང་པོ་ཞིག་ཡོད་རེད། ད་གང་ལྟར་ལུགས་འདི་གི་ཡ་རྟེན་འབྲེལ་དེ་ག་རེ་ལ་བཞག་རྟེན་འབྲེལ་རྟོགས་ཚུལ་དེ་ག་རེ་ལ་བཞག་ཟེར་དེ་སྐད་ཆ་དྲི་རྒྱུ་ཡིན་ས་རེད་རོ། འོ་དེ་དྲིས་ཚར་བའི་རྗེས་ལ་ཡ་དང་པོ། རྟེན་འབྲེལ་གྱི་བཞག་འོང་ཚང་མ་ལ་ང་ཚོ་བདེན་མེད་སྒྲུབ་པའི་རྟགས་ཀྱི་རྟེན་འབྲེལ་རིགས་པའི་བྱེད་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ཡ་ཞུ་རུང་། འོ་དེ་ཚོ་ཚང་མ་མ་བསམ་བློ་འཁོར་ཐུབ་པ་ཅིག་བྱེད་དགོས་ཡིན་ས་རེད་རོ། དེ་འཁོར་ཚར་བའི་རྗེས་ལ་ཡ་ད་རྟེན་འབྲེལ་རྟོགས་ཚུལ་དེ་ཁྱེར་ཤོག་ཟེར་རོ། ཐལ་འགྱུར་ཐུན་མོང་མ་ཡིན་པའི་རྟེན་འབྲེལ་རྟོགས་ཚུལ་དང་ལུགས་འདི་ལ་རྟེན་འབྲེལ་རྟོགས་ཚུལ་ག་འདྲས་ན་ཅིག་ཡོད་རེད་ཟེར་བ་འདི་ད། དེ་འཕྲལ་དུས་དུས་གསུམ་རྣམ་གྲངས་པ་ཡིན་སོང་ན་རྩ་བ་ཤེས་རབ་བྱེད་པ་དེ་རྩ་ཤེ་ཊཱིཀ་ཆེན་བྱེད་པ་ཡིན་ན་རོ། དེ་ལ་ཚིག་མང་པོ་ཅིག་བཏང་ཡོད་ར། དེ་ལ་ད་འཕྲལ་དུས་དུས་གསུམ་རྣམ་གྲངས་པ་ཡིན་ཟེར་ན་བརྟེན་པ་རྟོགས་པ་ཡིན་ན་འཕྲད་པ་རྟོགས་དགོས་ཨ། ད་འཕྲད་པ་རྟོགས་དགོས་ཟེར་ན་ད་ང་ཚོ་རྒྱུ་འབྲས་འཕྲད་པ་ཡོད་ཨ་ད་ཟེར་ཡ་ན་དང་། ཨ་ནི་ལོ་སྔ་མ་དང་ལོ་ཕྱི་མ་གཉིས་འཕྲད་པ་ཡོད་ཨ་ད་ཟེར་ཡ་ན་དང་། འོ་དེ་ཚོ་མང་པོ་ཅིག་བཏང་ཡོད་ར། དེ་ཚོ་ད་ཚིག་ཅིག་ཨ་ཅེ་ར། ད་དོན་ཐོག་ལ་ལྟ་ཟེར་ན་ཅིག་བཏང་པ་ཡིན་པ་ཡིན་ན་བཀོད་ནས་རྟེན་འབྲེལ་ཐོག་ནས་ག་འདྲས་རྟོགས་དགོས་རེད། རིགས་པའི་བྱེད་པོ་རྟེན་འབྲེལ་གྱི་གཏན་ཚིགས་ཞེས་པའི་རྟེན་འབྲེལ་དེ་དང་། ད་ང་ཚོ་ཐལ་འགྱུར་ཐུན་མོང་མ་ཡིན་པའི་རྟེན་འབྲེལ་རྟོགས་ཚུལ་ཞུ་ར་རེད། དེ་ཚོ་སྦྱང་ཚང་མ་ལ་ཡ། དང་པོ་ཐལ་འགྱུར་ཐུན་མོང་མ་ཡིན་པའི་ལྟོས་གྲུབ་དེ་ག་འདྲས་ལ་བཞག་དགོས་རེད་ཟེར། ད་མི་རེ་རེ་རེ་ལ་འོང་དགོས་ན་ད་དེ་ནང་བཞིན་ཡུལ་དུ་བེད་དུ་ཀྱི་ཡུལ་ཅན། ཡུལ་དུ་བེད་དུ་ཀྱི་ཡུལ་ཅན་དྲན་པ་འདྲེན་ཐུབ་པའི་སྒོ་ནས་ཡང་རྟེན་འབྲེལ་གྱི་རྣམ་གཞག་བཞག་པ་དང་ཡང་། ཐ་སྙད་བཏགས་པའི་ག་རེ་ཟེར་དགོས་རེད། ད་མིང་དུ་བཏགས་པ་ཙམ་གྱིས་རྟེན་འབྲེལ་གྱི་རྣམ་གཞག་བཞག་པ་དེ་ཐུན་མོང་མ་ཡིན་པའི་རྟེན་འབྲེལ་རྣམ་གཞག་ཟེར་ཡ་ན་དང་། ད་ང་རང་གིས་བལྟས་ན་ཕན་ཚུན་རྒྱུ་འབྲས་བཞག་ཡ་དེ་འགྲིག་མི་འགྲོ་བསམ་ན་ཅི་འདུག་རོ། ཐ་དད་པའི་ཆོས་གཉིས་པོ་དེ་ཕན་ཚུན་རྒྱུ་འབྲས་ཡིན་ཟེར་ན། ཕན་ཚུན་ལྟོས་གྲུབ་ཡིན་ཟེར་ནས། ད་རྩ་ཤེ་ཊཱིཀ་ཆེན་ནང་ལ་བཀག་ཡོད་རེད། ད་དེ་བཀག་ཡ་དེ་རོ། ངས་ནི་ད་དེ་འདྲའི་ནང་གི་བཞག་བྱུང་ཡིན་ས་རེད། ད་གང་ལྟར་དང་པོ་ཕན་ཚུན་ལྟོས་གྲུབ་དེ་གཅིག་བཞག་འོང་དགོས་ར། དེ་བཞག་འོང་ཚང་མ་ལ་རྒྱུ་འབྲས་ཡིན་པ་ནང་བཞིན་སྒྲུབ་པ་ཡིན་པ་ཡིན་ན་ག་འདྲ་ནང་བཞིན་སྒྲུབ་ཆོག་ས་རེད་ཟེར་ན། ཡ། ལྟོས་གྲུབ་རྟོགས་པ་ལ་ད་ཁོ་དོན་གཅིག་བཞག་དགོས་ར། དེ་རྟོགས་དགོས་ཨ་ད། དགོས་བསམ་པ་ཡིན་ན། དཔེར་ན་ཡ་ཐལ་འགྱུར་བ་ལ་སོགས་པ་དེ་ཚོ་གིས་ང་ཚོ་དེ་རྟོགས་ཨ་ད་དེ་ཅིག་ལབ་བྱུང་ཡིན་ས་རེད། ད་ཕ་རོལ་དང་ཚུ་རོལ་བཏགས་པ་དེ་རྟེན་འབྲེལ་རྟོགས་ཨ་ད་ཟེར་རོ། རྟེན་འབྲེལ་རྟོགས་ཟེར་བ་ཡིན་པ་ཡིན་དང་པོ་ཐལ་འགྱུར་བ་རང་ལ་བཏང་པ་ཡིན། རྟེན་འབྲེལ་རྟོགས་ཟེར་ན་ཕན་ཚུན་རྒྱུ་འབྲས་ཡིན་པ་རྟོགས་ཨ་ད་ཅིའི་ཕྱིར་ཟེར་ག་ཅེས་པ་རོ། ཕན་ཚུན་རྒྱུ་འབྲས་ཡིན་པ་རྟོགས་ཨ་ད། ཕན་ཚུན་ལྟོས་གྲུབ་ཡོད་པ་རྟོགས་ཡོད། ཁྱབ་པ་མ་བྱུང་ཟེར་ན་ཕན་ཚུན་ལྟོས་གྲུབ་རྟོགས་པ་ལ་རྒྱུ་འབྲས་རྟོགས་མི་དགོས་ཨ་ད། མི་དགོས་ཟེར་ན་དགོས་ཨ་ད། ཕན་ཚུན་ལྟོས་གྲུབ་ཟེར་ཡ་དེ་ཕན་ཚུན་རྒྱུ་འབྲས་ཡིན་པ་ལ་བཞག་དགོས་ཡོད་ཕྱིར་རོ་ཟེར་ལུང་གིས་དྲངས་ན་ར། ད་རྟགས་མ་གྲུབ་ཟེར་བ་ཡིན་ན་ཞིབ་མོ་རྣམ་ཐར་གྱི་རང་འགྲེལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གང་གི་ཕྱིར་ལྟོས་ནས་གྲུབ་པ་ནི་ཕན་ཚུན་གཅིག་པར་བྱེད་པ་ཞེས་བྱ་བའི་དོན་ཡིན་པ་དེའི་ཕྱིར་རང་ལས་གྲུབ་པ་མ་ཡིན་ནོ་གསུངས་ཡོད་རེད་ད། ཕན་ཚུན་ལྟོས་གྲུབ་ཟེར་ཡ་དེ་ཕན་ཚུན་གཅིག་པར་བྱེད་པ་ཞེས་བྱ་བའི་དོན་རེད་གསུངས། ད་ཕན་ཚུན་གཅིག་བྱ་གཅིག་བྱེད་ལ་བཞག་དགོས་རེད། འོ་དེ་བཞག་པ་ཡིན་ན་ད་དེ་ལུང་དོན་ནང་བཞིན་བཞག་དགོས་ཐུག་གི་ར་རེད། དེ་ལྟར་རྩ་བ་ཤེས་རབ་ཀྱི་འགྲེལ་པ་ད་ལྟ་ང་ཚོ་རྩ་ཤེ་ཊཱིཀ་ཆེན་ནས་བྱས་པ་ཡིན་ན་རབ་བྱེད་དང་པོ་གོང་དུ་ཡང་དེ་སྒྲུབ་བྱེད་པའི་སྐབས་སུ་དེ་བཀག་འདུག་ཨ་རེད། ཤེས་པ་ལས་ལ་བརྟེན་བྱས་ཤིང་། ལས་ཀྱང་ཤེས་པ་དེ་ཉིད་ལ་བརྟེན་ནས་འབྱུང་བ་མ་གཏོགས་པར་སྒྲུབ་པའི་རྒྱུ་ནི་མ་མཐོང་ངོ་ཞེས་པའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ལས་ལ་བརྟེན་ནས་བྱེད་པ་པོ་འབྱུང་བར་གསུངས་ཀྱང་ལས་བྱེད་པ་པོ་ཡི་སྐྱེད་བྱེད་མེད་པ་དང་གསུངས་ད། ལས་ལ་བརྟེན་ནས་བྱེད་པ་པོ་འབྱུང་གསུང་གི་རེད་དེ་ཡིན་ན་རྟེན་འབྱུང་ཞེས་པའི་འབྱུང་དེ་རེད་དེ་ཡིན་ན་ཡང་ལས་དེ་བྱེད་པ་པོའི་སྐྱེད་བྱེད་མ་རེད་ཟེར་འདི་ཅིག་བཀག་ཟིན་ཏོ། འོ་དེ་གཉིས་གོ་བ་ག་རེ་ལེན་དགོས་རེད་ཟེར་ན་སྐད་ཆ་དྲི་བྱུང་ཡོད་ས་རེད། ཅིག་བྱས་ད་མཁས་གྲུབ་ནོར་བཟང་རྒྱ་མཚོ་ལ་སོགས་པ་དེ་དག་གིས་ཕན་ཚུན་བརྒྱུད་འབྲེལ་བཞག་གི་ཡོད་ས་རེད་རོ། འོ་དེ་འདྲ་བཞག་རེད་ཟེར་ན་ཡང་གཞུང་ཁ་ཤས་མཐོང་ཡག་འདུག་ད་ལྟ་སྤྱི་བསྡུས་འགྲེལ་གྱི་གཞུང་ཅིག་འདུག་ཨ་དེ་ད་ལྟ་ཆོས་རྗེ་ངག་དབང་དཔལ་ལྡན་རེད་དེ། ག་རེ་ར། ཨ་ལགས་ཤག་ད་ལྟ་ལྷ་རམས་པ་ཡིན་ན་ཁོ་རང་གི་འདི་གསུང་ནང་ལ་ཅིག་གསུངས་ཤག་ཆོས་རྗེ་ངག་དབང་དཔལ་ལྡན་རེད་གསུངས་ན་ར། ད་ལྟ་ཟུར་མཆན་ནང་ལ་འདུག་དྲན་སོང་རོ། ངོ་བོ་དེ་ཚོ་ཅིག་ཅིག་ད་ངོ་མ་ལ་ཡག་མ་བོ་འོན་ཚང་མ་ལ་ད་རྟེན་འབྲེལ་བསྟོད་པའི་ཚིག་ཅིག་བཞག་དགོས་ར་རེད། དེ་བཞག་འོང་ཚང་མ་ལ་ང་ཚོ་ད་ལེགས་བཤད་སྙིང་པོ་དང་སྟོང་ཐུན་ལུང་དེ་ཚོ་དུ་བགྲང་ཡ་ཡོད་ས་རེད། དང་པོ་སྟོང་ཐུན་ལུང་ནང་གི་བགྲངས་པ་ཡིན་པ་ནི་ཕྱི་རོལ་པ་ལ་སོགས་པ་དེ་དག་གིས་རྟེན་འབྲེལ་བསྟོད་པར་ཐལ། ཐལ་འགྱུར་ཐུན་མོང་མིན་པའི་རྟེན་འབྲེལ་ར། ཅིའི་ཕྱིར་ཟེར་གི་ར། བསྟོད་པར་ཐལ། རིགས་པས་དཔྱད་པའི་རྟེན་འབྲེལ་གྱི་གཏན་ཚིགས་ཞེས་པའི་རྟེན་འབྲེལ་དེ་བསྟོད་ཡོད་ཅིང་། རྟགས་མ་གྲུབ་ཟེར་ན་བསྟོད་པར་ཐལ། སྤྱི་དོན་རྟེན་འབྲེལ་རྟགས་ཀྱི་མྱུ་གུ་བདེན་མེད་སྒྲུབ་པའི་གི་སྤྱི་དོན་འབྲེལ་གྱི་རྟགས་ཀྱི་ཕྱོགས་ཆོས་སུ་གྲུབ་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་སྟོང་ཐུན་ལུང་དེ་དྲངས་ཅེས་ར། ག་རེ་ཟེར། རྟེན་འབྲེལ་གྱི་རྟགས་ཀྱི་ཕྱོགས་ཆོས་ནི། དངོས་པོ་རྣམས་རྒྱུ་མེད་དང་ཁྱོད་རང་འདོད་པ་མ་གཏོགས་གཞན་རྣམས་ཀྱི་དངོས་པོར་གྲུབ་ཟིན་ལ་གྲུབ་མི་དགོས་པའི་ཕྱིར་ཟེར་ར། དངོས་པོ་རྣམས་རྒྱུ་མེད་དང་ཁྱོད་རང་འདོད་པ་མ་གཏོགས་ཟེར་ཏེ་རྒྱང་འཕེན་ལ་སོགས་པ་དེ་དག་མ་གཏོགས་པའི་ཕྱི་རོལ་པ་གཞན་པ་དེ་ཚོ་གིས་བསྟོད་ཀྱི་རེད་ན་ཅིག་གསུངས་དང་། འོ་དེ་ཅིག་བྱས། ད་རྟེན་འབྲེལ་དུ་བསྟོད་རེད་ཟེར་བ་ཡིན་ན་ལེགས་བཤད་སྙིང་པོའི་ལུང་དང་ང་ཚོ་རྟེན་འབྲེལ་བསྟོད་པ་ནང་ལ་རྟེན་འབྲེལ་བསྟོད་པ་ནང་ལ་ག་རེ་ཟེར། ད། འགལ་བ་དང་ནི་མ་གྲུབ་པ་མཐོང་བ་འདི་ཡི་ཁྱོད་ཀྱི་ལུགས་གསུངས་རེད། འགལ་བ་དང་ནི་མ་གྲུབ་པ་ཟེར་དུས་ད་འགལ་རྟགས་དང་མ་གྲུབ་པ། མ་གྲུབ་པ་དེ་ད་ཕྱི་རོལ་པ་ལ་བཞག་ར། ཕྱི་རོལ་པའི་ངོ་ལ་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་རེད། ག་རེ་རེད་ཟེར་ན་མྱུ་གུ་ལ་སོགས་པ་དེ་ཚོ་རྟེན་འབྲེལ་གྱི་ཡིན་པ་རྟོགས་ཐུབ་ཀྱི་མ་རེད་ཟེར་ཡ་ན་དང་། ད་དངོས་པོ་ལྟ་བུ་ལེགས་བཤད་སྙིང་པོ་ནང་དུ་ཡང་དངོས་པོ་ལྟ་བུར་སྨྲ་བའི་ཕྱི་རོལ་པས་རྟེན་འབྲེལ་ཁས་མི་ལེན་པའི་ཆོས་བདེན་པར་གྲུབ་པར་འདོད་པ་ནི་རང་གི་སྟོན་པའི་ལུགས་མིན་པས་མཚར་ཡང་ནི་མིན་ལ། ཨ་ནི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བའི་རྟེན་འབྲེལ་ཁས་བླངས་ཆོས་བདེན་པར་གྲུབ་པར་འདོད་པ་ཆེས་བཞད་གད་ཀྱི་གནས་སུ་གསུངས་པ་ར། འོ་དེ་ཚོ་ཚ་གྲང་ན་ཡང་རྟེན་འབྲེལ་རྟོགས་ཀྱི་མ་རེད་ཟེར་ན། ད་རྟེན་འབྲེལ་རྟོགས་པ་ད་ང་ཚོ་མྱུ་གུ་ས་བོན་ལས་སྐྱེ་བ་རྟོགས་པའི་ཕྱིར་ཟེར་འོང་དུས་ཚང་མ་ལ་ད་དེ་རྟེན་འབྲེལ་རྟོགས་ཟེར་ཡ་དེ་ཁ་ཤས་ཀྱིས་རྒྱུ་རྐྱེན་ལས་སྐྱེ་བའི་རྟེན་འབྲེལ་རྟོགས་ཟེར་གྱི་ལབ་ཡ་ཅིག་འདུག་ད་རྒྱུ་རྐྱེན་ལས་སྐྱེ་བའི་རྟེན་འབྲེལ་རྟོགས་ཟེར་ན་ཡང་འགྲིག་གི་མི་འདུག་ག་རེ་བྱས་རེད་ཟེར་ན་ཡ་རྒྱུ་རྐྱེན་ལས་སྐྱེ་བའི་རྟེན་འབྲེལ་རྟོགས་པ་ཡིན་ན་རྒྱུ་རྐྱེན་རྡུལ་ཙམ་ལ་བརྟེན་ནས་སྐྱེ་བ་དེ་ག་རང་རྟོགས་དགོས་རེད། གྲངས་ཅན་པ་དང་བྱེ་བྲག་པ་དེ་ཚོས་རྟོགས་ཐུབ་ཀྱི་མ་རེད། གྲངས་ཅན་པའི་གི་རྒྱུ་མཐར་ཐུག་ས་དེ་སྤྱི་གཙོ་བོ་ལ་ཐུག་འགྲོ་གི་ར། རྟག་པ་ཡིན་མཁན་རྒྱུ་སྐྱེ་བའི་ནུས་པ་མེད་མཁན་ཅིག་ལ་ཐུག་འོང་སོང་ཙང་རྒྱུ་རྐྱེན་གྱི་ངང་ཚུལ་ཅན་རྟོགས་ཀྱི་མ་རེད་ཟེར་ལབ་སྟངས་གཅིག་དེ་འདུག་ཨ་རེད། ཨ་ནི་གཅིག་ག་རེ་རེད་ཟེར་ན་བྱེ་བྲག་པ་ལ་སོགས་པ་དེ་ཡང་གཅིག་པ་རེད། སྤྱི་དོན་གཞན་ལ་ཐུག་འགྲོ་གི་རེད། ཐ་མ་མཐའ་དོན་ལ་ར། འོ་དེ་གི་ཡང་རྟག་པའི་ངང་ཚུལ་ཅན་ཟེར་ན་ཡང་འདྲ། འབྲས་བུ་སྐྱེ་བའི་ནུས་པ་མེད་པའི་གི་མི་མཐུན་པའི་རྒྱུ་ཅིག་ལ་ཐུག་འགྲོ་སོང་ཙང་རྒྱུ་རྐྱེན་ལས་སྐྱེ་བའི་རྟེན་འབྲེལ་རྟོགས་ཐུབ་ཀྱི་མི་འདུག་ཟེར་ནས་རྟེན་འབྲེལ་སྐོར་ལ་ཡང་ད་ལྟ་ལུང་དང་སྦྱར་ནས་མང་པོ་དེ་འདྲ་ཞིག་བཏང་ཡོད་ས་རེད་ར། ད་རིགས་པ་དང་ཚིག་དེ་ཚོ་བཏང་བ་དེ་ཚང་མ་ལ་ད་ང་ཚོ་འཕྲད་དུས་དེ་ཚོ་རྣམ་གྲངས་པ་ཡིན་ཟེར་བ་ཡིན་ན་ད་ཁོ་འཕྲད་མི་འཕྲད་དེ་ར། ཡུལ་ཅན་འཕྲད་ན་ག་འདྲ་འཕྲད་དགོས་རེད། ཨ་ནི་ཡུལ་འདར་རྒྱ་བྱས་ན་འཕྲད་དགོས་རེད། ཡུལ་ཉེ་བ་ལ་འཕྲད་དགོས་རེད། ག་རེ་རེད་འདོད་ཆགས་སུ་འཕྲད་པ་ཟེར་ད་མང་པོ་ཅིག་བྱ་ཡ་བྱུང་འདུག་འོ་དེ་ཚོ་རྟེན་འབྲེལ་ཁོ་རང་སྐོར་ལ་ཡང་དོགས་པ་དེ་འདྲའི་རང་ཅིག་བྱ་ཡ་ཡོད་ཡིན་ས་རེད་རོ། འོ་ད་རྩ་བ་ཤེས་རབ་ཀྱི་དགུ་ཚིགས་ཆོས་བཞི་དང་འབྲེལ་བའི་སྒོ་ནས་རྟེན་འབྱུང་དགག་སོགས་རྗེས་མེད་པ་དེ་ཆོས་ཉིད་ཡིན་མིན་ལ་དཔྱད་པ་ནང་བཞིན་བྱས་པ་ཡིན་ན། ད་དགུ་ཚིགས་ཆོས་བཞི་ལ་བཙུགས་ཟེར་ན་ཡང་འདྲ་རོ། འདིའི་སྐབས་སུ་བཏང་བྱུང་ཡིན་ས་རེད། ཡང་བརྗོད་བྱ་ལ་བཙུགས་ཟེར་ན་ཡང་འདིའི་སྐབས་སུ་བཏང་བྱུང་ཡིན་ས་རེད། ཡང་ང་ཚོ་རྟེན་འབྱུང་དགག་སོགས་རྗེས་མེད་པ་དེ་ཡང་སྟོང་ཉིད་ཡིན་མིན་སྐོར་ལ་བཙུགས་བྱུང་ཟེར་ན་ར་གཅིག་པ་རེད་ཨ་རེད། ཡང་རྩ་ཤེ་ཊིཀ་ཆེན་ད་ལྟ་ཤོག་གྲངས་27ནང་ལ་ཡང་དེ་ལྟར་རྟེན་འབྱུང་དགག་སོགས་ཀྱི་ངོ་བོ་གཤིས་ལ་མ་གྲུབ་པ་དེ་དེ་ཉིད་རྟེན་འབྱུང་གི་གཤིས་ལུགས་ཡིན་པས་མཉམ་གཞག་ཟག་མེད་ཀྱི་ཡུལ་དུ་གྱུར་པའི་རང་བཞིན་ཡང་ཡིན་ནོ་གསུངས་ཏེ། འོ་དེའི་དོན་ལ་རྟགས་གསལ་བཏང་བྱུང་ཟེར་ན་ཡང་གཅིག་པ་ཡིན་ས་རེད། ཡང་དགག་སོགས་རྗེས་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་དུ་ཡོད་མེད་དང་དེ་མེད་པ་དེ་ཆོས་ཉིད་ཡིན་མིན་སྐོར་ལ་རྟགས་གསལ་བཏང་ན་ཡང་དེ་ཚོ་ཚང་མ་དང་མཉམ་དུ་བཏང་ཡོད་རྒྱུ་ཅིག་ང་ཚོ་དོགས་པ་ནང་བཞིན་དཔྱད་པ་ཡིན་པ་ཡིན་ན། ད་རྟེན་འབྱུང་དགག་སོགས་རྗེས་མེད་པ་དེ་རོ། སྟོང་ཉིད་ཡིན་མིན་སྐོར་ལ་དཔྱད་པ་བྱེད་འོང་དུས་ང་ཚོ་རྟེན་འབྱུང་ཟེར་དེ་བཀོད་ནས་ཆོས་ཐམས་ཅད་ལ་སྤྱོད་པའི་རྟེན་འབྱུང་སྐད་མ་ར། ད་ནི་འདིའི་སྐབས་སུ་རྟེན་འབྱུང་གསུང་ཡ་དེ་ག་རེ་འདིའི་སྐབས་སུ་ཟེར་དགོས་ར། ད་གང་ལྟར་དགག་སོགས་རྗེས་མེད་པ་ཆོས་ཉིད་ལ་བཞག་པའི་གི་སྟོང་གཞི་ཆོས་ཅན་གྱི་རྟེན་འབྱུང་དེ་དགག་སོགས་རྗེས་དང་ལྡན་པའི་གི་རྟེན་འབྱུང་ཅིག་ལ་བཞག་དགོས་རེད་ཟེར་རོ། ཨ་རེ་འདུས་བྱས་ཀྱི་རྟེན་འབྱུང་དེ་ལ། དགག་སོགས་གང་དང་ལྡན་པའི་གི་འདུས་བྱས་ཀྱི་རྟེན་འབྱུང་ཅིག་བཞག་ན་ཡང་དེའི་སྟེང་དུ་ཡང་དགག་སོགས་རྗེས་མེད་པ་རྟོགས་ཟེར་ན་དགག་སོགས་རྗེས་དེ་ག་འདྲས་བྱས་ནས་མེད་པ་རྟོགས་དགོས་རེད་ཟེར་དུས་ཨ་ནི་དགག་སོགས་རྗེས་པོ་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་མ་གྲུབ་པ། འོ་ད་དེ་བཞག་དགོས་རེད་ཟེར་གྱི་འདུག་ཨ། དེ་བཞག་པ་ཡིན་ན་རྟེན་འབྱུང་དེ་ཁྱད་ཆོས་བཟུང་ནས་དེའི་སྟེང་དུ་ཡང་། རྟེན་འབྱུང་དེ་ཁྱད་ཆོས་བཟུང་ནས་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡང་དགག་སོགས་རྗེས་མེད་པ་དེ་ད་རྟེན་འབྱུང་གི་གཤིས་ལུགས་ཡིན་པར་ཐལ་ཟེར་བ། རྟེན་འབྱུང་གི་གནས་ལུགས་ཡིན་པར་ཐལ། རྟེན་འབྱུང་དགག་སོགས་རྗེས་ཀྱི་ངོ་བོ་གཤིས་ལ་མ་གྲུབ་པ་དེ་རྟེན་འབྱུང་གི་གཤིས་ལུགས་ཡིན་ཟེར་ཡ་དེ་ཡང་དེ་འདྲ་ཅིག་ལ་བཞག་དགོས་པ་ཡིན་པར་ཐལ་ཟེར། འདོད་ཟེར་བ་ཡིན་པ་ཡིན་ན་རྟེན་འབྲེལ་དེ་ཆོས་ཅན། རྟེན་འབྱུང་དེ་ཆོས་ཅན་ཟེར་བ་ད་རྒྱུ་རྐྱེན་ལས་སྐྱེ་བའི་རྟེན་འབྲེལ་མྱུ་གུ་ལྟ་བུ་ཆོས་ཅན་ཟེར་ནས་འགྲིག་ད་ད། མྱུ་གུ་ལྟ་བུ་ཆོས་ཅན། ཁྱོད་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་དགག་སོགས་རྗེས་མེད་པ་དེ་སྟོང་ཉིད་ཡིན་པར་ཐལ་ཟེར་གཏོང་ཆོག་ཡིན་ས་རེད་རོ། ད་འདོད་ཟེར་བ་ཡིན་ན། ད་སྤྱིར་བཏང་རྗེས་དགག་དེ་ཁོའི་སྟེང་དུ་སྟོང་ཉིད་བཞག་ཐུབ་ས་མ་རེད། བྱས་ན་ད་བཞག་ཐུབ་ཟེར་བ་ཡིན་ན། ད་མྱུ་གུ་ཆོས་ཅན། ཁྱོད་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡང་ཐ་དད་དུ་མ་གྲུབ་པ་དང་སྟོང་ཉིད་ཡིན་པར་ཐལ་ཟེར་རོ། ད་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་མིན་ཟེར་རོ། ད་ཐ་དད་དོན་མིན་དོན་གཅིག་མིན་ཟེར་ནས་ཐ་དད་མ་ཡིན་པ་དེ་ར་ད། འོ་ཡིན་སོང་ན་མྱུ་གུ་ཆོས་ཅན། ཁྱོད་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཐ་དད་མ་གྲུབ་པ་སྟོང་ཉིད་ཡིན་པར་ཐལ་དེ་ར་ད། འདོད་ཟེར་བ་ཡིན་ན་མ་ཡིན་པར་ཐལ་ཟེར། འོ་ལགས་སོ། དེ་རྟོགས་ན་སྟོང་ཉིད་རྟོགས་མི་དགོས་པའི་ཕྱིར། མ་དགོས་པར་ཐལ། མྱུ་གུ་ཐ་དད་མ་ཡིན་པར་རྟོགས་པ་དེ་ཡིན་ཙང་མྱུ་གུ་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཐ་དད་མ་གྲུབ་པར་རྟོགས་འགྲོ་ཡོད་ཟེར། ད་དེ་རྟོགས་འགྲོ་དགོས་ར། མྱུ་གུ་ཁོ་རང་སྟེང་དུ་ཐ་དད་ཟེར་དེ་མེད་པར་རྟོགས་པ་དང་མྱུ་གུ་ཁོ་རང་ཐ་དད་ངོ་བོ་མ་གྲུབ་པར་རྟོགས་འོང་དུས་ཨ་ནི་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཡུལ་དུ་ཐ་དད་མ་ཡིན་པར་རྟོགས་འགྲོ་དགོས་ར་བ། འོ་དེ་རེད། དེ་མ་གྲུབ་ཟེར་ན་ནམ་རྒྱུན་ང་ཚོ་ཡི་མྱུ་གུ་དེ་རྟག་པ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་བདེན་འཛིན་མ་ཡིན་ཟེར་དགོས་ར། མྱུ་གུ་མི་རྟག་པར་རྟོགས་པ་དེ་ཡིན་ཙང་མྱུ་གུ་རྟག་པ་བདེན་པར་གྲུབ་པ་དང་ཁེགས་འགྲོ་དགོས་ར་ད། འོ་དེ་ནང་བཞིན་རེད། མྱུ་གུ་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་མྱུ་གུ་ཁོ་རང་ཐ་དད་མ་ཡིན་པར་རྟོགས་ཚར་དུས་ད་མྱུ་གུ་ཐ་དད་ཟེར་ཡ་དེ་ཤེས་བྱ་མ་ཡིན་པ་ཧ་གོ་ཚར་དུས་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡོད་མེད་དེ་དོགས་པ་ཁོ་རང་སླེབས་ཀྱི་མ་རེད་ད། རི་བོང་རྭ་མེད་པར་རྟོགས་ཚར་དུས་རི་བོང་རྭ་དེ་མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་དུ་ཡོད་མེད་དོགས་པ་སླེབས་ཀྱི་མི་འདུག་དེ་གཅིག་པ་རེད་བ། ཡིན་ཙང་ན་མྱུ་གུ་ཐ་དད་མ་ཡིན་པར་རྟོགས་པ་དེ་ཡིན་ཙང་མྱུ་གུ་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཐ་དད་མ་ཡིན་པར་རྟོགས་པར་ཐལ། རྟོགས་སོང་ན་མ་རྟོགས་པར་ཐལ། མྱུ་གུ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དུ་ཐ་དད་མ་ཡིན་པ་དང་སྟོང་ཉིད་ཡིན་པའི་ཕྱིར་རོ་ཟེར་བ་གཅིག་དེ་བཏང་ཆོག་ཡིན་ས་རེད་ར། འོ་ད་དེ་མ་རེད། ད་དེ་རྟེན་འབྱུང་ཟེར་ཡ་དེ་ཐ་དད་རྟོགས་ས་གི་རྟེན་འབྱུང་དེ་ལ་ཐ་དད་ཅིག་དགོས་རེད། གཅིག་རྟོགས་ས་གི་རྟེན་འབྱུང་དེ་ལ་འོ་གཅིག་ཁེགས་ནས་སྟོང་ཉིད་འཇུག་ས་གི་རྟེན་འབྱུང་དེ་ལ་ཡང་ཐ་དད་ཅིག་དགོས་རེད། མདོར་བསྡུས་ན་དགག་སོགས་རྗེས་མེད་པར་རྟོགས་ས་གི་སྟོང་ཉིད་སྟོང་གཞི་ཆོས་ཅན་ཁ་ཁ་ཡོད་རེད་ཟེར་ལབ་ན། དཔེར་ན་ཡ། ས་མྱུག་གཉིས་ལྟ་བུ་བཞག་དགོས་ཀྱི་རེད། ཐ་དད་མ་གྲུབ་པ་སྟོང་ཉིད་བཞག་པ་ལ། ད། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་གཅིག་མ་གྲུབ་པ་དེ་སྟོང་ཉིད་བཞག་པ་ལ་སྟོང་གཞི་ཆོས་ཅན་དེ་གཅིག་མྱུ་གུ་ལྟ་བུ་གཅིག་བཞག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་ད་གཅིག་པ་གཅིག་རྐྱང་རེད། མྱུ་གུ་ཆོས་ཅན། ཁྱོད་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་གཅིག་མ་གྲུབ་པ་དེ་སྟོང་ཉིད་ཡིན་པར་ཐལ། འདོད་ཟེར་བ་ཡིན་ན་མྱུ་གུ་ཆོས་ཅན། ཁྱོད་དོན་དམ་པར་གྲུབ་པའི་གཅིག་མ་ཡིན་པ་ཡང་སྟོང་ཉིད་ཡིན་པར་ཐལ་ཟེར་བ་ད། དོན་དམ་པར་གྲུབ་པའི་གཅིག་མ་ཡིན་པ་ཡང་སྟོང་ཉིད་ཡིན་པར་ཐལ། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཡུལ་དུ་གཅིག་མ་གྲུབ་པ་དེ་སྟོང་ཉིད་ཡིན་པའི་ཕྱིར་རོ་ཟེར། ད་གཅིག་པ་ཆགས་འགྲོ་གི་ར། ཆགས་སོང་ཙང་ད་གཅིག་ཏུ་འདྲེས་ཀྱི་རྟགས་དེ་རྟགས་ཡང་དག་མ་ཡིན་པར་ཐལ་ཟེར་དེ་རེད་ད། ད་མྱུ་གུ་ཆོས་ཅན། བདེན་པ་མེད་དེ་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཏེ། སྟོང་ཉིད་དེ་སྟོང་ཉིད་སྒྲུབ་པའི་རྟགས་མ་ཡིན་པར་ཐལ། ཕྱོགས་ཆོས་གྲུབ་པ་དེ་ཡི་ཚེ་སྟོང་ཉིད་རྟོགས་ཚར་ཡོད་ཕྱིར། རྩ་བ་ད་མྱུ་གུ་དེ་དོན་དམ་པར་གྲུབ་པའི་གཅིག་མ་ཡིན་པར་རྟོགས་ཡོད་ཕྱིར་རོ། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པར་རྟོགས་ཡོད་ཕྱིར། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་པར་རྟོགས་ཡ་དེ་དང་མྱུ་གུ་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཡུལ་དུ་གཅིག་ཏུ་མ་གྲུབ་པར་རྟོགས་ཡ་གཉིས་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ད། དེ་ཡིན་སོང་ཙང་ད་བཞག་ཐུབ་ཀྱི་མི་འདུག་བཞག་མི་ཐུབ་ན་དགག་སོགས་རྗེས་མེད། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་དགག་སོགས་རྗེས་མེད་པ་དེ་སྟོང་ཉིད་ཡིན་ཞེས་པའི་དེའི་ནང་ཚན་དུ་གྱུར་པའི་དགག་སོགས་རྗེས་མེད་ཟེར་བའི་གཅིག་ཏུ་མེད་པ་དེ། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཡུལ་དུ་གཅིག་ཏུ་མེད་པ་དེ་སྟོང་ཉིད་བཞག་ཐུབ་ཡ་གི་གཅིག་གི་སྟོང་གཞི་ཆོས་ཅན་ཁེགས་ཤོག་ཟེར་བ་རེད་ད། ངེས་པར་དུ་ད་གཅིག་ཡིན་མཁན་ཅིག་བཞག་དགོས་ཀྱི་རེད། གཅིག་མ་བཞག་གཞི་གྲུབ་མཁན་ཅིག་བཞག་དགོས་རེད། ད་གང་ལྟར་ད་ག་རེ་མ་ག་རེ་བཞག་ན་ཡང་མ་འཐད་ཡ་ན་ཅིག་ཡོད་རེད་རོ། ཡོད་ཡིན་ས་རེད། འོ་ད་དེ་ཡིན་དུས་ཚང་མ་ལ་དུས་ཚོད་མ་བང་རིམ་བྱས་ནས་གཅིག་བཏང་ཡ་ཡོད་ཡིན་ས་རེད། དགག་སོགས་རྗེས་མེད་པ་ད། འདི་འགྲོ་འོང་གི་འོག་ལ་ཡ་སེམས་བསྐྱེད་གཉིས་པའི་སྐབས་སུ་འགྲོ་འོང་གི་རྟགས་གསལ་ལེན་ན་གཅིག་པ་གཅིག་རྐྱང་རེད། སེམས་བསྐྱེད་གཉིས་པའི་སྐབས་སུ་འགྲོ་འོང་བཀག་པ་དང་། ང་ཚོ་བརྒྱད་པའི་སྐབས་སུ་འགྲོ་འོང་བཀག་པ་གཉིས་ཡང་ཏོག་ཙམ་མ་འདྲ་སོང་ར་རེད། སེམས་བསྐྱེད་གཉིས་པའི་སྐབས་སུ་འགྲོ་འོང་བཀག་ཡ་དེ་ང་ཚོ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་འགྲོ་འོང་བཀག་པ་ཡིན། གང་ཟག་བདག་མེད་བསྟན་ཡ་དང་དེ་འདྲས་ཀྱི་བསྟན་ཡིན་ས་རེད་ཨ་རེད། མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡང་གང་ཟག་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་ཡང་འགྲོ་འོང་མེད་པ་བཀག་ནས་བདག་མེད་གང་ཟག་བདག་མེད་བསྟན་སྟངས་དེ་དེ་ཡིན་ས་རེད། རབ་བྱེད་བརྒྱད་པའི་སྐབས་སུ་བསྟན་ཡ་དེ་འགྲོ་འོང་དེ་ཚོ་ཕན་ཚུན་ལྟོས་ནས་གྲུབ་པ་མ་གཏོགས་མིང་གི་ཐ་སྙད་ཀྱི་དབང་གིས་བཞག་པ་ཙམ་མ་ཡིན་པས། ཨ་ནི་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་བཀག་པ་རེད། བཀག་ཚུལ་མ་འདྲ་འདོད་སྐྱོན་ཡོད་མ་རེད་གསུངས་པ་ར། དེ་ཡིན་དུས་རབ་བྱེད་གཉིས་པའི་སྐབས་སུ་རྟགས་གསལ་ལེན་པ་ཡིན་ན་ཡང་དེ་ག་རང་འགྲོ་འོང་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཀྱི་ཡུལ་དུ་འགྲོ་འོང་མེད་པ་དེ་ཚོ་སྟོང་ཉིད་ཡིན་མེད་དེ་རོ། འོ་དེ་ཚོ་བཏང་ཡ་ཡོད་ཡིན་ས་རེད། དེ་ཡིན་དུས་ཚང་མ་ལ་འདིའི་སྐབས་སུ། གཤིས་ལུགས་དེ། རྟེན་འབྱུང་དགག་སོགས་བརྒྱད་པོ་མེད་པ་དེ་མཉམ་གཞག་ཟག་མེད་ཀྱི་ཡེ་ཤེས་ཡུལ་དུ་ཆོས་ཉིད་ཡོད་མེད་དེ་རྟགས་གསལ་དེ་འདྲས་ཅིག་བྱེད་རོགས། ད་འདིའི་སྐབས་སུ་ཐད་ཀར་གྱི་ག་རེ་འདུག་ཟེར་ན་དེ་ལྟ་ན། ཨ་ནི་རྟེན་འབྱུང་དགག་སོགས་ཀྱི་ངོ་བོ་གཤིས་ལ་མ་གྲུབ་པ་ཟེར་དུས་གཤིས་ལུགས་སུ་གྲུབ་མ་གྲུབ་སྐོར་ལ་ཡང་དོགས་པ་ཁ་ཤས་ཡོད་རེད་རོ། ག་རེ་རེད་ཟེར་ན་ང་ཚོ་ནམ་རྒྱུན་བྱས་པ་ཡིན་ན་གཤིས་ལུགས་སུ་གྲུབ་པ་གནས་ལུགས་སུ་གྲུབ་པ་དེ་ཁོ་ན་ཉིད་དུ་གྲུབ་པ་དོན་དམ་པར་གྲུབ་པ་དེ་ཚོ་དགག་བྱ་གནད་གཅིག་པ་ལ་བཞག་ནས་མེད་ཟེར་གོ་ར། ཡིན་ན་ཡང་ད། ཨ་ནི་རྩ་ཤེ་ཊིཀ་ཆེན་ཁོ་རང་ནང་ལ་ཡང་མྱུ་གུ་ཆོས་ཉིད་དེ་མྱུ་གུ་གཤིས་ལུགས་སུ་གྲུབ་བསྡད་ཡ་ན་ཅིག་གསུངས་དང་། མྱུ་གུ་སྤྱིར་བཏང་བྱས་ནས་ལབ་དགོས་ཡིན་ས་རེད། མྱུ་གུ་ཆོས་ཉིད་དེ་མྱུ་གུ་གཤིས་ལུགས་སུ་གྲུབ་གཤིས་ལུགས་སུ་མ་གྲུབ་ན་ཅིག་ལབ་དགོས་ཡིན་ས་རེད་རོ། ཡིན་ད་དགོངས་པ་རབ་གསལ་ནང་དུ་ཡང་ང་ཚོ་འོག་ལ་ཡང་སྟོང་ཉིད་ཀྱི་རབ་དབྱེ་བཤད་པའི་སྐབས་སུ་ཡང་ཨ་ནི་ག་རེ་རེད་ཟེར་ན་ཡ། གཤིས་ལུགས་སུ་གྲུབ་ནས་བདེན་པར་གྲུབ་པའང་མེད་པའི་དོགས་པ་ཅིག་སླེབས་ཀྱི་རེད། དེ་ཡིན་སོང་ཙང་ང་ཚོ་སྟོང་ཉིད་16་ནང་ལ་ཡང་སྟོང་ཉིད་སྟོང་གཞི་ཆོས་ཅན་ཡིན་མཁན་གཉིས་ཟེར་གྱི་ཡོད་ར། དེ་འདོད་སྐྱོན་ཡོད་མ་རེད། མེད་སྟངས་དེ་གཅིག་བཞག་ཡོད་ར། སྟོང་ཉིད་གཤིས་ལུགས་སུ་གྲུབ་པའི་བཟོ་ལྟ་གཅིག་དེ་གསུངས་ཡོད་ར། ཡང་གང་ལ་དགག་བྱ་ངོས་འཛིན་བྱེད་པའི་སྐབས་སུ་ཡང་གཤིས་ལུགས་སུ་གྲུབ་ཀྱི་མ་རེད་ཟེར་གསུངས་ཡོད་ར། གཤིས་ལུགས་ལ་དང་དོན་དམ་དུ་མེད་ཟེར་བ་དང་ཡང་ཆོས་ཉིད་ཡོད་ཟེར་བ་དེ་ཚོ་འགལ་བ་ཡོད་མ་རེད་ཟེར། རྣམ་གཞག་ལེགས་པར་ཤེས་པ་ཆགས་ཀྱི་རེད་ཟེར། གང་ལ་ཡང་ཁྱད་པར་དེ་ཤེས་ཐུབ་ན་ར། ད་གཤིས་ལུགས་ཡོད་གཤིས་ལུགས་ལ་མེད་ཟེར་ནས་ཁྱད་པར་དེ་ཤེས་མ་ཐུབ་ན་ད་དགག་བྱ་དང་ཡང་སྟོང་ཉིད་གཉིས་ནི་འབྲེལ་འགྲོ་ཡིན་ས་རེད། འོ་དེ་ཡིན་དུས་ཚང་མ་ལ་དེ་ཚོ་པ་གསལ་པོ་ཅིག་བཤད་ན་ཡང་གཤིས་ལུགས་ལ་མེད་གཤིས་ལུགས་ཡོད་ཟེར་ནས། འོ་དེ་ཚོ་ཁྱད་པར་ཤེས་ཡོད་དགོས་ན་ད་རྟགས་གསལ་བཏང་ཆོག་ཡིན་ས་རེད་ར། མྱུ་གུ་ཆོས་ཉིད་ཆོས་ཅན། གཤིས་ལུགས་ཡིན་ཀྱང་གཤིས་ལུགས་ལ་མེད་པར་ཐལ། གཤིས་ལུགས་ལ་ཡོད་པར་ཐལ། མྱུ་གུ་གཤིས་ལུགས་སུ་གྲུབ་པའི་ཕྱིར་རོ་ཟེར་ར། གཤིས་ལུགས་སུ་མ་གྲུབ་པ་ཡིན་སྟོང་ཉིད་རབ་དབྱེ་བྱེད་པའི་སྐབས་སུ་སྟོང་ཉིད་སྟོང་གཞི་ཆོས་ཅན་ཞེས་པ་གཉིས་བཞག་ཡ་དེ། རྒྱུ་མཚན་དགོས་པ་ག་རེ་རེད། གཅིག་གནས་ལུགས་སུ་གྲུབ་པ་ན་བདེན་པར་གྲུབ་པའང་མེད་པའི་གཤིས་ལུགས་སུ་གྲུབ་པ་ན་བདེན་པར་གྲུབ་པའང་མེད་པའི་ལོག་རྟོག་ཡོད་རེད། དེ་དགག་ཡ་གི་ཆེད་དུ་རེད། གཅིག་ག་རེ་རེད་ཟེར་ན་ང་ཚོ་གནས་ལུགས་མཐར་ཐུག་ཡིན་པ་ན་བདེན་པར་གྲུབ་པའང་མེད་པའི་གི་དོགས་པ་སླེབས་ཀྱི་རེད། དེ་དགག་ཡ་ཆེད་དུ་སྟོང་ཉིད་སྟོང་གཞི་ཆོས་ཅན་བཤད་པ་ཡིན་ཟེར་མ་རེད། འོ་དེ་ཚོ་མ་བང་རིམ་བྱས་ནས་གཅིག་བཏང་ཡོད་ཟེར་རོ། འོ་དེའི་རྗེས་སུ་རྩ་ཤེ་ཊིཀ་ཆེན། མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ་མྱུ་གུ་ཡི་ཆོས་ཉིད་ཡིན་ཞིང་། སྐྱེ་བ་དོན་དམ་པར་མ་གྲུབ་པ་དེ་ཉིད་ཀྱི་ཆོས་ཉིད་མིན་ཏེ། རང་ཉིད་རང་གི་ཆོས་ཉིད་ཡིན་པ་འགལ་བའི་ཕྱིར་རོ། ཞེས་སོགས་ཀྱི་དོན་ལ་རྩོད་ཡོད་ན་ཅེས་གསུངས་པ་ཡིན་ན། འདིའི་སྐབས་སུ་ད་རྟགས་གསལ་ཁག་གཉིས་ཟེར་གྱི་བཏང་ཡོད་ཡིན་ས་རེད་རོ། གཅིག་དེ་ག་རེ་རེད་ཟེར་དུས། རང་ཉིད་རང་གི་ཆོས་ཉིད་ཡིན་པ་འགལ་བའི་ཕྱིར་ཟེར་ཡ་ཅིག་དང་། འོ་དེ་ག་རེ་ལབ་དགོས་རེད་ཟེར་བ། སྐྱེ་བ་དོན་དམ་པར་མ་གྲུབ་པ་དེ་ཆོས་ཉིད་ཡིན་ཟེར་ན་རང་ཉིད་རང་གི་ཆོས་ཉིད་ཡིན་དགོས་ཡ་དེ་ག་རེ་རེད། དེ་ཡིན་དུས་ཚང་མ་འདིའི་གོ་བ་དེ་འདིར་མི་འགྲོ། མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་ཟེར་དུས་མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་དེ་ད་དགག་བྱ་ལ་ཕར་བཞག་ན་ཡང་དེ་མ་གྲུབ་པ་དེ་མྱུ་གུ་ཁོ་རང་གི་སྟེང་དུ་ཆོས་ཉིད་ལ་ཚུར་བཞག་དགོས་རེད་མ་གཏོགས་པའི་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ། སྐྱེ་བའི་གི་ཆོས་ཉིད་ལ་བཞག་འགྲོ་བ་ཡིན་པ་ཡིན་ན་དོན་དམ་པར་མ་གྲུབ་པ་དེ་དོན་དམ་པར་མ་གྲུབ་པའི་ཆོས་ཉིད་ཆགས་འགྲོ་གི་ར། དེ་དུས་དེ་ཉིད་ཀྱི་ཆོས་ཉིད་མེད་དེ་ཟེར་དགོས་ཡ་དེ་དེ་ཡིན་ས་རེད། ད་རང་ཉིད་རང་གི་ཆོས་ཉིད་ཡིན་པ་འགལ་བའི་ཕྱིར་གསུངས་པ་དེ་ད་ཁྱེད་ཚོ་ད་དོན་དམ་པར་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ་ཕར་ཕྱོགས་ཁྱད་ཆོས་ནང་ལ་ཡོད་པའི་གི་སྐྱེ་བའི་གི་ཆོས་ཉིད་ལ་ཕར་བཞག་པ་ཡིན་ན་དོན་དམ་པར་མ་གྲུབ་པ་ཟེར་ཡ་དེ་ཡང་དོན་དམ་པར་མ་གྲུབ་པའི་ཆོས་ཉིད་ཕར་ཆགས་འགྲོ་གི་ར། དེ་ཆགས་འགྲོ་ན་སྟོང་པ་ཉིད་ཟེར་ཡ་དེ་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཆགས་འགྲོ་གི་འདུག་ག་རེ་རེད་ཟེར་ན་མྱུ་གུ་དོན་དམ་པར་མ་གྲུབ་པ་དེ་མྱུ་གུ་དོན་དམ་པར་མ་གྲུབ་པའི་གི་ཆོས་ཉིད་ཆགས་འགྲོ་གི་ར། དེ་ཡིན་ཟེར་ན་རང་ཉིད་རང་གི་ཆོས་ཉིད་ཟེར་ཡ་དེ་དེ་ཡིན་ས་རེད། རང་ཉིད་རང་གི་ཆོས་ཉིད་ཀྱི་གོ་བ་ལེན་སྟངས་དེ་དེ་མིན་འགྲོ། སྟོང་པ་ཉིད་དེ་སྟོང་པ་ཉིད་ཀྱི་སྟོང་པ་ཉིད་ཆགས་འགྲོ་གི་འདུག་སྟོང་གཞི་ཆོས་ཅན་སྟོང་ཉིད་སླེབས་འོང་གི་ར། ཨ་རེ། འོ་དེ་གི། འོ་དེ་འདྲའི་མིན་འགྲོ་སོ་སོ་ན་ཅན་འདུག་ར། ད་འདི་ལ་ཡང་གོང་དུ་ད་ག་རེ་གསུངས་འདུག་ཟེར་ན་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ་མྱུ་གུ་ཆོས་ཉིད་ཡིན་གསུངས་ར་རེད། དེ་ཡིན་དུས་ཡང་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ་ཆོས་ཅན་མྱུ་གུ་ཆོས་ཉིད་ཡིན་པར་ཐལ། འདོད་ཟེར་བ་ནི་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ་ཆོས་ཅན་མྱུ་གུ་ཆོས་ཉིད་མ་ཡིན་པར་ཐལ། མྱུ་གུ་སྐྱེ་བའི་གི་ཆོས་ཉིད་ཡིན་པའི་ཕྱིར་རོ་ཟེར་བ། ད་གཅིག་བྱས་ན་ཁྱབ་པ་མ་ཁྱབ་ལོག་འདུག་ཁོ་པ་ར་གཉིས་ཀའི་སྟེང་དུ་ཆོས་ཉིད་ཡིན་ཟེར་ལོག་འདུག་ཁོ་པ་ར། གཅིག་ན་ཡང་མྱུ་གུ་སྐྱེ་བའི་ཆོས་ཉིད་ཡིན་པར་རྟགས་མ་གྲུབ་ཟེར་གི་ར་ཨ་རེད། ད་དང་པོ་མྱུ་གུ་སྐྱེ་བའི་ཆོས་ཉིད་ཡིན་པར་རྟགས་མ་གྲུབ་ཟེར་བ་ཡིན་ན་མྱུ་གུ་སྐྱེ་བའི་ཆོས་ཉིད་མ་ཡིན་པར་ཐལ། མ་ཡིན་ཟེར་ན་མྱུ་གུ་སྐྱེ་བ་ཆོས་ཅན་ཁྱོད་དོན་དམ་པར་མ་གྲུབ་པ་ཁྱོད་ཀྱི་ཆོས་ཉིད་མ་ཡིན་པར་ཐལ། འདོད་ཟེར་ན་ཡིན་པར་ཐལ་ཁྱོད་ཡོད་པའི་ཕྱིར་རོ། ཁྱོད་ཡོད་ན་ཁྱོད་དོན་དམ་པར་མ་གྲུབ་པ་དེ་ཁྱོད་ཀྱི་ཆོས་ཉིད་ཡིན་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་བུམ་པ་མྱུ་གུ་ཆོས་ཅན་ཁྱོད་དོན་དམ་པར་མ་གྲུབ་པ་ཁྱོད་ཀྱི་ཆོས་ཉིད་མ་ཡིན་པར་ཐལ་ཟེར་བ། ཅིའི་ཕྱིར་ཟེར་ཁ་ཅིག་གོ་ར་ཡིན་ཏེ་ཟེར་ན། ཁྱོད་ཡོད་པའི་ཕྱིར་ན་ཅི་ལབ་པ་ནི་ཁྱོད་ཡོད་ན་ཁྱོད་དོན་དམ་པར་མ་གྲུབ་ཆོས་ཉིད་ཡིན་དགོས་པར་ཐལ། དགོས་ཟེར་ན་མྱུ་གུ་སྐྱེ་བ་ཆོས་ཅན་ཁྱོད་དོན་དམ་པར་མ་གྲུབ་པ་དེ་ཁྱོད་ཀྱི་ཆོས་ཉིད་ཡིན་པར་ཐལ་ཁྱོད་ཡོད་པའི་ཕྱིར་རོ་ཟེར་ཅི་དེ་རེད་རོ། ད་དེ་ལ་ཡང་ཆོས་ཅན་བཟུང་བ་འདོད་དེ་ཡིན། མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་མྱུ་གུ་ཆོས་ཉིད། མྱུ་གུ་སྐྱེ་བ་ཆོས་ཅན་དོན་དམ་པར་མ་གྲུབ་པ་དེ་ག་རེ་ཆོས་ཉིད་ཡིན་ཟེར་མྱུ་གུ་སྐྱེ་བའི་ཆོས་ཉིད་ཡིན་ན་ཅི་ལབ་པ་ཡིན་ན། ད་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་དེ་མྱུ་གུ་སྐྱེ་བའི་ཆོས་ཉིད་མ་ཡིན་པར་ཐལ། འདོད་ཟེར་ཡིན་པར་ཐལ་མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་འཛིན་པའི་འཛིན་པ་དེ་མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་འཛིན་པའི་ཕྱིར། དེ་གིས་མྱུ་གུ་སྐྱེ་བ་དོན་དམ་པར་གྲུབ་པ་འཛིན་པར་ཐལ། དེ་གིས་མྱུ་གུ་སྐྱེ་བ་དེ་རྟོག་པས་བཏགས་པ་ཙམ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་སྒོ་ནས་གྲུབ་པ་འཛིན་པར་ཐལ། ད་འདོད་ཟེར་ན་དེའི་མྱུ་གུ་སྐྱེ་བའི་སྟེང་དུ་དགག་བྱ་འཛིན་པའི་འཛིན་པ་ཡིན་པར་ཐལ། ཡིན་པར་ཐལ་མྱུ་གུ་སྐྱེ་བ་དེ་དོན་དམ་པར་གྲུབ་པ་འཛིན་པའི་ཕྱིར། རྟོག་པས་བཏགས་པ་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་འཛིན་པའི་ཕྱིར་རོ་ཟེར་དེ་ཅི་དེ་དེ་རེད་རོ། འོ་དེ་ཅི་བྱེད། ད་དབུ་ན་ཅི་ཐུག་ནས་གཉིས་ཀ་ཆོས་ཉིད་ཡིན། གཉིས་ཀའི་སྟེང་དུ་ཆོས་ཉིད་ཡིན། མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་ཟེར་དུས་མྱུ་གུའི་སྟེང་དུ་ཡང་དགག་བྱ་ཁེགས་འགྲོ་གི་འདུག་དེ་དུས་མྱུ་གུ་སྐྱེ་བའི་སྟེང་དུ་ཡང་དེ་མ་གྲུབ་པ་ཐུག་འོང་དུས་དགག་བྱ་ཁེགས་འགྲོ་གི་འདུག་གཉིས་ཀའི་ཆོས་ཉིད་ཡིན་ཟེར་ན་ད། གང་ཟག་སྐྱེ་བ་དོན་དམ་པར་མ་གྲུབ་པ་ཆོས་ཅན། གང་ཟག་གི་སྟེང་དུ་གང་ཟག་སྐྱེ་བའི་སྟེང་དུ་ཆོས་ཉིད་ཡིན་པར་ཐལ། འདོད་ཟེར་ན་གང་ཟག་སྐྱེ་བ་དོན་དམ་པར་མ་གྲུབ་པ་ཆོས་ཅན། ཁྱོད་ཀྱི་བདག་མེད་ཡིན་པར་ཐལ། ཡིན་པར་ཐལ། གང་ཟག་སྐྱེ་བའི་སྟེང་དུ་ཆོས་ཉིད་ཡིན་པ་གང་ཞིག་གང་ཟག་སྐྱེ་བ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཡིན་པའི་ཕྱིར་རོ། ད་འདོད་ཟེར་ན་མ་ཡིན་པར་ཐལ། གང་ཟག་གི་སྟེང་དུ་སྟོང་ཉིད་ཡིན་པའི་ཕྱིར། ཁོ་གང་ཟག་བདག་མེད་ཡིན་པའི་ཕྱིར་རོ། ད་འདོད་ཟེར་ན་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་ཡིན་པར་ཐལ་ཟེར་ཏེ་བཏང་ཆོག་ཡིན་ས་རེད་རོ། ད་གང་ཟག་གི་སྟེང་དུ་སྟོང་ཉིད་མ་ཡིན་ཟེར་ན་གང་ཟག་སྐྱེ་བ་དོན་དམ་པར་མ་གྲུབ་པ་གང་ཟག་སྟེང་དུ་སྟོང་ཉིད་མ་ཡིན་པར་ཐལ། མ་ཡིན་ཟེར་ན་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་མྱུ་གུ་ཆོས་ཉིད་མ་ཡིན་པར་ཐལ་ཟེར་བ་དེ་གཉིས་མ་བཏང་ཆོག་ཡིན་ས་རེད། ད་དེ་ལ་ལན་བརྗོད་ཁུ་བ་ན་ཅི་འདུག་རོ། ག་རེ་ལོག་གི་ཤེས་ཀྱི་མི་འདུག་ད་གང་ལྟར་ཁྱད་གཞི་དེ་གང་ཟག་བཞག་ཚར་བའི་རྗེས་ལ་ད་ཁོ་འགྲིག་བསྡད་ཡོད་ས་རེད་རོ། ད་དེ་ཚོ་ཚང་མ་ལ་ན་ཅི་མ་ཁ་བ་ཡིན་པ་ཡིན་ན་མྱུ་གུ་སྐྱེ་བ་ཆོས་ཅན་བདེན་པར་མ་གྲུབ་སྟེ། བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཞེས་པའི་སྐབས་སུ་ཡང་། དེ་མྱུ་གུ་སྐྱེ་བའི་སྟེང་དུ་སྟོང་ཉིད་གྲུབ་པ་མ་ཡིན་པར་ཐལ། གྲུབ་པ་ཡིན་ཟེར་ན་མ་ཡིན་པར་ཐལ། ད་དེ་གི་བསྒྲུབ་བྱ་དེ་བཞག་ཤོག་ཟེར་དགོས་ར་རེད། ད་བསྒྲུབ་བྱ་བཞག་ཤོག་གསུངས་ཏེ་ད། ཁྱད་གཞི་བཟུང་མི་བཟུང་ལ་ས་རག་གི་མ་རེད། ད་མྱུ་གུ་སྐྱེ་བ་དང་བདེན་མེད་གཉིས་ཀའི་ཚུལ་དོན་དེ་ར་ཚུལ་དོན་འོ་དེ་མྱུ་གུ་སྐྱེ་བ་བདེན་པར་མེད་པ་མྱུ་གུ་སྐྱེ་བ་དོན་དམ་པར་མ་གྲུབ་པ་ལོག་གི་ཐུག་གོ་ར་རེད། དེ་འདི་ཚང་མ་ལ་ཡ། མྱུ་གུ་ཡི་སྐྱེ་བའི་གི་སྟེང་དུ་སྟོང་ཉིད་ཆགས་འགྲོ་གི་འདུག་ཟེར་ཏེ་ཅིག་བྱེད་ར། ད་དེ་འོག་ལ་མ་ལྟ་ཟེར་ཏེ་ད་ཞེ་དྲག་ཞེ་དྲག་བཟོ་དགོས་ས་མ་རེད། སོ་སོ་ན་ཅིག་འདུག་ད་ལྟ་ཟེར་ཚང་མ་གཅིག་པ་ན་ཆགས་འགྲོ་ས་ར། དེ་འོག་ལ་མ་ད་རྒྱན་གཅིག་བཀག་པ་ནི་ཨ་ནི་འཇུག་པ་རང་འགྲེལ་ད་ལྟ་ཟེར་དང་གཅིག་པ་ཡིན་ས་རེད་རོ། བདག་གཅིག་བཀག་པ་ནི་གཅིག་པ་ཡིན་ས་རེད། དགག་བྱ་ངོས་འཛིན་ཚུལ་གཅིག་འདུག་དེ་ནི་ཡང་གཅིག་པ་ཡིན་ས་རེད། ད་རྩ་ཤེ་ཊཱིཀ་ཆེན་ཁོ་རང་ས་བཅད་ནི་ཉུང་ཉུང་རུ་ན་དེ་ཡག་པོ་གཅིག་པུ་བཟོས་ཚར་བ་ཡིན་པ་ཡིན་ན་རོ། ད་དབུ་ནས་ཡང་འགྲོ་འོང་བཀག་པའི་སྐབས་སུ་ཡང་དགག་བྱ་ལ་དོན་དམ་གྱི་ཁྱད་པར་བྱས་ན་བཀག་འོང་དུས་ཁྱད་གཞི་བཟུང་སྟངས་དེ་ཚོ་འགྲོ་འོང་འདི་ན་ཁྱད་པར་བྱེད་ཡ་ཅིག་མ་གཏོགས་པའི་ད་ལམ་སང་གང་རུང་ག་རེ་ལ་བཀག་པ་ཡིན་པ་ཡིན་ན་ཡང་གཅིག་པ་རེད་དེ་ཡིན་ས་རེད་རོ། ད་དེ་བར་རུ་ལ་ཡ། ང་ཚོ་ས་བཅད་གནད་འགག་ཆེ་བ་ན་ཁ་ཤས་འདུག་རྩ་ཤེ་ཊཱིཀ་ཆེན་འོ་དེ་ཚོ་མགོ་ལ་མ་དེ་ཚོ་བང་རིམ་བྱས་ན་ཡ། ང་ཚོ་དགག་བྱ་ངོས་འཛིན་པའི་སྐབས་སུ་དགག་བྱ་ངོས་འཛིན་བློ་འཛིན་སྟངས་དང་དགག་བྱ་ཁེགས་པའི་འོག་ཏུ་ཡ་ཐ་སྙད་དུ་བཞག་བྱ་དེ་ཚོ་འཐད་ཚུལ། ཨ་ནི་དགག་བྱ་བཀག་པའི་འོག་ཏུ་ཡ། ཐ་སྙད་པའི་ཆོས་དེ་དག་ལ་ཡང་རྒྱུ་འབྲས་ཀྱི་རྣམ་གཞག་འཇོག་ཚུལ། འོ་དེ་ཚོ་མཇུག་བསྡུ་ཡི་སྐབས་སུ་དེ་ཚོ་ཡག་པོ་ཅིག་གསུངས་དང་། འོ་དེ་ཚོ་མ་ཚིག་ལོ་ན་སེམས་ས་པ་ཡིན་པ་ཡིན་ན་རྣམ་གཞག་རྒྱུ་དེ་ལ་ཕན་ས་རེད་བསམ་ན་ཅི་འདུག་རོ། འོ་དེ་འདྲས་ཅིག་རེད་ཤག་ད་འདི་བར་རུ་ལ་ཡང་རྟགས་གསལ་ཁ་ཤས་ག་རེ་ཡོད་རེད་ཟེར་ན་ང་ཚོ་སྔ་རོལ་པ་དང་དེ་ཚོ་གི་འདོད་ཚུལ་ཁ་ཤས་ལ་རྟགས་གསལ་ཁ་ཤས་བཏང་ཡ་འདུག་དེ་དང་། སྟོང་ཉིད་ཡོད་པ་དེ། མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་སྟོང་ཉིད་ཡོད་པ་རྟོགས་མི་རྟོགས་ཟེར་ཡ་དེ་དང་། ཨ་ནི་སྟོང་ཉིད་ཡོད་པ་དེ་དགག་སྒྲུབ་གང་ཡིན་མ་ཡིན་མིན་དང་། ཨ་ནི་སྟོང་ཉིད་ཡོད་པ་དེ་ལྐོག་གྱུར་དང་མངོན་གྱུར་ཡིན་མིན་དེ་ཚོ། འོ་དེ་ཚོ་ནམ་རྒྱུན་རྟགས་གསལ་བཏང་བསྡད་ཡ་དེ་ཚོ་བཏང་ན་འགྲིག་ཡིན་ས་རེད་རོ། ཚིག་སྣ་ཁ་ཤས་བཏང་ཡ་ཡོད། དཔེར་ན་མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་སློབ་དཔོན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་ཡོད་པ་རྟོགས་མི་རྟོགས་དེ་རོ། སྟོང་ཉིད་ཡོད་པ་མ་རྟོགས་ཟེར་བ་ཡིན་པ་ནི་སློབ་དཔོན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཡུལ་དུ་གྲུབ་པ་ཡིན་ན་སྟོང་ཉིད་ཡིན་པས་ཁྱབ་པར་ཐལ། དོན་དམ་བདེན་པ་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་བ་ཡིན་པ་ནི་མཉམ་གཞག་མ་ཁྱབ་པར་ཐལ། ང་ཚོ་ད་ལྟ་སྒང་ལ་རྟེན་འབྲེལ་ཡོད་ར། རྟེན་འབྱུང་། རྟེན་འབྱུང་འགག་པ་མེད་པ་ལ་སོགས་པ་དེ་ཚོ་མཉམ་གཞག་ཟག་མེད་ཡེ་ཤེས་ཡུལ་དུ་ཡོད་རེད་བ། ཡོད་སོང་བ་ཡིན་ན་སྐྱེ་བ་མེད་པ་དེ་ཆོས་ཅན། སྟོང་ཉིད་ཡིན་པར་ཐལ། ཡིན་པར་ཐལ། མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་དུ་ཡོད་པའི་ཕྱིར་རོ་ཟེར་བཏང་ཡ་ཡོད་ཟེར། རྟགས་མ་གྲུབ་ཟེར་ན། ཡ་རྟེན་འབྱུང་འགག་པ་མེད་པ་དེ་ཆོས་ཅན། མཉམ་གཞག་ཟག་མེད་ཡེ་ཤེས་ཡུལ་དུ་མེད་པར་ཐལ། མེད་ཟེར་ན་མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་དུ་རྟེན་འབྱུང་འགག་པ་མེད་པ་ཆོས་ཅན། སྟོང་ཉིད་མ་ཡིན་པར་ཐལ། སྟོང་ཉིད་མ་ཡིན་པར་ཐལ། ཁྱོད་མེད་པའི་ཕྱིར་རོ་ཟེར་ན་ཡ་རྟགས་གསལ་བཏང་ཡ་ཡོད་ཟེར་རོ། ད་ཡིན་སོང་ཙང་ན་ད་རྟེན་འབྱུང་འགག་པ་མེད་པ་སྟོང་ཉིད་ཡིན་པར་ཐལ། འཕགས་པའི་མཉམ་གཞག་ཡི་གཟིགས་ངོ་ལ་གྲུབ་པའི་ཕྱིར། གྲུབ་པར་ཐལ། འཕགས་པའི་མཉམ་གཞག་ཡི་གཟིགས་ངོ་ལ་ཁྱོད་སྟོང་ཉིད་ཡིན་པའི་ཕྱིར་རོ། སྟོང་ཉིད་ཡིན་པར་ཐལ། ཁྱོད་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་ལ་ཡོད་པའི་ཕྱིར། དོན་དམ་བདེན་པ་ཡིན་པར་ཐལ་ར། ཁྱོད་འཕགས་པའི་མཉམ་གཞག་ཡི་གཟིགས་ངོ་ལ་ཡོད་པའི་ཕྱིར་རོ་ཟེར་ཏེ། འོ་དེ་གཅིག་བཏང་ཡ་ཡོད་ཟེར། ཡང་ད་ང་ཚོ་ཚིག་ནང་གཅིག་བཏང་ན་ཡ་ཕྱོགས་སྔ་གི་ཚར་བཏང་ན་རང་ལུགས་ལ་དེ་བཏང་བ་ནང་བཞིན་བཏང་བ་ཡིན་པ་ཡིན་ན་ཡང་སྟོང་ཉིད་མཉམ་གཞག་སློབ་དཔོན་འཕགས་པའི་མཉམ་གཞག་གཟིགས་ངོ་ལ་ཡ་ཡོད་པ་དང་མེད་པ་གང་རུང་ག་རེ་རེད་ཟེར་བ། ཡོད་པ་རེད་ཟེར་བ་ཡིན་ན་སྟོང་ཉིད་ལ་སློབ་དཔོན་འཕགས་པའི་མཉམ་གཞག་ཡི་གཟིགས་ངོ་ལ་ཡོད་པར་ཐལ། ཡོད་ཙང་སློབ་དཔོན་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་ལ་སྟོང་ཉིད་ཡོད་པ་ཡོད་པར་ཐལ། ཡོད་ཙང་ན་སྟོང་ཉིད་ཡོད་པ་ཆོས་ཅན། སྟོང་ཉིད་ཡིན་པར་ཐལ། སློབ་དཔོན་འཕགས་པའི་མཉམ་གཞག་ཡི་གཟིགས་ངོ་ལ་གྲུབ་པའི་ཕྱིར། ཕྱོགས་སྔ་ཕར་རྟགས་གསལ་བཏང་དུས་དེ་བཏང་ར་ཨ་རེ། སྟོང་ཉིད་ཡོད་མེད་གང་རུང་རེད། སློབ་དཔོན་འཕགས་པའི་ཡོད་མེད་གང་རུང་རེད་ཟེར་བ་རེད་ད། ག་རེ་ཟེར། མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་གྲུབ་དགོས་ཀྱི་རེད། མ་གྲུབ་ན་ཚད་མ་གཞན་གྱིས་ཡང་གྲུབ་ཀྱི་མ་རེད། གྲུབ་ཀྱི་མི་འདུག་ཨ། ཨ་ནི་ག་རེ་རེད་ཟེར་ན་རིགས་ཤེས་ཚད་མས་ཀྱིས་སྟོང་ཉིད་ནི་རྟོགས་ཀྱི་འདུག་ཨ་ཟེར་ན་རིགས་པ་དེ་བཏང་འདུག་ཨ་རེད། དེ་རང་ལུགས་ཀྱི་པར་ལན་བཅུག་འོང་ཚང་མ་ལ་ཡ་སྟོང་ཉིད་ཡོད་པ་དེ་སློབ་དཔོན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་རྟོགས་ཀྱི་མ་རེད་ལ་ཡ་ཤུགས་ལ་ཡང་རྟོགས་ཀྱི་མ་རེད། ཡིན་ན་ཡང་མཉམ་གཞག་སློབ་དཔོན་འཕགས་པའི་ཟག་མེད་མཉམ་གཞག་ཡེ་ཤེས་དེ་གིས་རྟགས་ལ་བརྟེན་ནས་ཡང་རྟོགས་ཀྱི་རེད་གསུངས་ན་རེད། རྟགས་ལ་བརྟེན་ནས་ཡང་བར་དུ་ཚད་མ་གཞན་གྱིས་བྱེད་པ་ཆོད་མ་དགོས་པ་བྱས་ནས་རྟོགས་པ་ཡིན་པ་སོང་ཙང་དེ་ཡི་རྟགས་ཀྱིས་རྟོགས། དེ་ཡིས་མ་རྟོགས་ཟེར་ནས་ལན་དུ་བསྐྱོན་འདུག་ཡིན་སོང་ཡིན་ན་ཡང་ད་དེ་ཡི་རྟགས་ཀྱིས་རྟོགས་པའི་ཚད་མ་ཁ་ཁ་བཞག་དགོས་ཀྱི་ར། ད་དེ་མ་བཞག་པ་བྱས་ན་མཉམ་གཞག་ཟག་མེད་ཡེ་ཤེས་ཀྱིས་རྟོགས་ཟེར་ན་སྟོང་ཉིད་ཡོད་པ་དེ་ཡང་དོན་དམ་བདེན་པ་ཆགས་འགྲོ་གི་རེད་ཨ་རེད། དེ་ཅི་རེད། ད་སྟོང་ཉིད་ཡོད་པ་མ་རྟོགས་ཟེར་ན་རྟོགས་ཨ། ད་དེ་ཡི་དོན་དུ་ཡང་སྟོང་ཉིད་ཡོད་པའི་ཕྱིར་རོ་ཟེར་དེ་རེད་ད། ཡོད་ཟེར་ཁྱབ་པ་མ་བྱུང་ཟེར་ན་སྟོང་ཉིད་ཡོད་ཨ། ད་སྟོང་ཉིད་མཚན་མ་མེད་པ་ཡོད་ཨ། ད་སྟོང་ཉིད་བདག་མེད་ཡིན་པ་ཡོད་ཨ། ད་སྟོང་ཉིད་ད་ག་རེ་རེད། རྟག་པ་ཡིན་པ་ཡོད་ཨ། ད་ཟེར་ན་ད་ཕྱོགས་སྔ་གི་རྟགས་གསལ་བཏང་རྒྱུ་འབྲས་བུ་འབྲས་བུ་དེ་ཚོ་ཕར་བཏང་ཆོག་གི་འདུག་ཨ་རེད། དེ་ལ་ལན་བཅོས་ཁམས་པ་ན་ཅི་འདུག་འོ་དེ་ཚོ་འདི་བར་རུ་ལ་ཡང་རྟགས་གསལ་དེ་འདྲའི་ན་ཅི་འདྲའི་མི་འགྲོ་སོ་སོ་ན་ཅི་འདུག་ལ། འོ་ལགས་སོ།